ད་ང་ཚོ་ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་བྱས་རེད་དང་། ད་ཡང་ཕྱོགས་གཅིག་ནས་ཅིག་འཛམ་བུ་གླིང་འདིའི་སྒང་ལ་ད་རྒྱ་གར་རང་དབང་ལུང་པ་དང་ཅིག་དམངས་གཙོ་ཡིན་དུས་ཙང་ནས་ཅིག་འབྲེལ་བ་བྱེད་ས་སྟབས་བདེ་པོ་ཞེ་པོ་ཅིག་ཚུར་ཡོང་མཁན་ཚོའི་སྟབས་བདེ་པོ། ད་ང་རང་རང་ད་ཡང་ད་ལོ་ཡར་རྒས་ཡོང་དུས་ས་ཆ་ཐག་རིང་པོ་འགྲོ་ཡ་འདོད་པ་སྐྱེ་མི་འདུག་དེ་ཡིན་ནའི་ད་ང་ཚོས་ད་དགེ་བཤེས་དང་དཔེར་ན་རྒན་ལགས་ཚོ་དེ་ཚོ་གྲས་དེ་ཅིག་ཕར་ཚུར་ད་ཕྱི་ལོགས་འགྲོ་ཡ་དེ་ཚོ་གྲས་ང་ཚོ་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྔ་མོ་ཨེ་ནས་ང་ཨེ་ནས་རྦད་དེ་སྐྱབས་མགོན་རིན་པོ་ཆེ་ཟེར་ནས་བཞུགས་ཁྲི་ཅིག་སྒང་ལ་བསྡད་བྱས་ཨེ་ནས་སྐད་ཆ་བཤད་ཡ་ཡོད་མ་རེད། དཔེ་ཙི་གུ་རུ་ཅིག་བསྡད་ཡ་ཅིག་གི་ད་ང་ཚོ་རང་དབང་དམངས་གཙོ་དེ་འདྲ་ཞིག་གི་ད་ལུང་པ་ལ་སླེབས་ནས་བསྡད་དུས་ཙང་ནས་ང་རའི་ངོས་ནས་ཆ་བཞག་ན་བཙན་བྱོལ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཆེ་འདྲིས་ཆུང་འདྲིས་བྱས་ནས་མི་མཉམ་དུ་སྐད་ཆ་བཤད། ཅེས་ང་རའི་ཉམས་མྱོང་ཡོད་པ་དེ་རིགས་བཤད། བྱེད་དུས་ཁོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡག་པོ་ཞིག་འདུག་ག། ད་དཔེ་མར་བསྟོད་པའི་ཚིག་ཡིན་པ་ཡོད། བརྟན་ཞེས་ཆོས་ཉིད་མི་འདོར་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་ཅན། རྟེན་ཅིང་འབྲེལ་འབྱུང་ཚད་མའི་བཀའ། ཞེ་པོ་ཅིག་གི་ག་སོ་རེད། གོ་རྒྱུ་ཆེན་པོ་རེད་ཤག། འདི་སྟོང་ཉིད་ཀྱི་ལྟ་བ་ཟེར་ནས་ཅིག་གི་ཕྱི་ལོགས་ཀྱི་ཅིག་གི་རྣམ་གཞག་ཅིག་ད་གཏན་ལ་ཕབ་པ་ཙམ་མ་ཡིན་པ། ཨེ་ནི་ང་ཚོ་ཆགས་སྡང་གི་བློ་འདི་སྐྱེ་ཡོང་དུས། ཆགས་སྡང་སྐྱེ་སའི་ཡུལ་འདི་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་བློ་ལ་སྣང་ཡོང་གི་ཡོད་རེད། སྣང་བ་ལྟར་དུ་ཕར་ངོས་ནས་ཡོད་བསྡད་པ་ཅིག་བསམ་བློ་བཏང་ནས་ཨེ་ནི་ཡིད་དུ་འོང་བ་ལ་ཆགས། ཡིད་དུ་མི་འོང་བ་ལ་སྡང་བའི་བློ་དེ་སྐྱེ་ཡོང་གི་ཡོད་རེད་པ། ས་ད་དེ་ཐམས་ཅད་ལོ་མིང་རྐྱང་བཏགས་ཡོད་ཙམ་ཡིན། རྟོག་པས་བཏགས་ཙམ་ཡིན་བསམ་པ་ཅིག་གི་བསམ་བློ་ཞིག་འཁོར་ཡོང་དུས། ཆགས་སྡང་གི་བློ་སྐྱེ་ཡག་གི་གཞི་མ་རུ་འཁོར་ཨེ་ནི་ཕར་ཅིག་ག་ལེ་ག་ལེ་ལ་ཕར་ཅིག་འདུར་ཕྱིན་པའི་བཟོ་ཅིག་ཕར་བྱས་ནས་ད་ཞེ་པོ་ཅིག་ཡག་པོ་རེད་ཤག། ཨོ། ཐབས་ཀྱི་ཆ་ནས་བྱང་ཆུབ་ཀྱི་སེམས་སྒོམ། ཀུན་ལ་ཕན་པ་སྒྲུབ་ཡ་ཅིག་གི་བློ་ཡག་པོ་བསམ་བློ་བཏང་། ཨེ་ནི་ཤེས་རབ་ཀྱི་ཆ་ནས་སྟོང་པ་ཉིད་ཀྱི་དོན་དག་ལ་དགའ་རབ་བསམ་བློ་བཏང་ཡོང་དུས། དེ་གཉིས་ཟུང་དུ་འབྲེལ་ཡོང་དུས་དངོས་གནས་དྲང་གནས་རང་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་གང་གིས་ཀྱང་མི་ཚུགས་ཡ་ཅིག་གི་སོ་སོའི་བློ་ལ་ཡ་ཨེ་ནི་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་ཡང་དག་པའི་ལྟ་བ་ཡག་པོ་ཅིག་སླེབས་ཡོང་གི་འདུག་ག། བྱས་ཙང་ང་རའི་ངོས་ནས་ཕལ་ཆེར་ད་ཞི་གནས་སྒོམ་ཡག་པའི་རྩེ་གཅིག་པའི་ཞི་གནས་སྒོམ་ཡག་ད་དུས་ཚོད་ཡོད་མ་རེད་ལ་ཡོང་གི་མི་འདུག་ག། མ་གཏོགས་གཞན་སྟོང་ཉིད་ཀྱི་ལྟ་བ་བསམ་བློ་གཏོང་ཡག་དང་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཡག་དེ་དེ་གི་ད་མི་ཚེ་འདི་བྱང་སེམས་སྦྱོར་ལམ་ཅིག་སྐྱེ་ཐུབ་ཡག་ཅིག་གི་ཕལ་ཆེར་ངའི་སེམས་ནང་དྲན་གྱི་འདུག། ཨོ། སྦྱོར་ལམ་གྱི་རྟོགས་པ་ཅིག་རྙེད། དེ་ནས་ཨེ་ནི་རིམ་པས་ཀྱི་ས་དང་པོ། ཨེ་ནི་ས་གཉིས་པ་གསུམ་པ་བྱས་ནས་ས་བཅུ་རིམ་གྱིས་བགྲོད་ནས་ཨེ་ནི། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་སངས་རྒྱས་ཀྱི་ས་ལ་ཡར་འགྲོ་ཡག་ཅིག་གི་ཚིག་ཙམ་མ་ཡིན་པ། གང་ལྟར་ཅིག་གི་བསམ་བློའི་ནང་ལ་ཡ་ཨོ་ད་འདི་འདྲའི་ཅིག་འདུག་སྒོམ་ནས་ཡོང་ན་ཨེ་ནི་ཕལ་ཆེར་ལོ་འགའ་ཤས་ཀྱི་ནང་ལོགས་ལ་ཅིག་སྦྱོར་ལམ་གྱི་རྟོགས་པ་སྐྱེ་མི་ཡོང་ངམ་བསམ་པའི་བཟོ་འདྲ་ཅིག་ང་དེ་འདྲའི་རེ་བ་རྒྱག་གི་ཡོད་རེད། ཅིག་སོ་སོའི་སེམས་ནང་ལ་གདེང་ཚོད་རུ་དགའ་རབ་ཅིག་ཡོང་གི་འདུག་ག། བྱས་ནས་ཨེ་ནི་ཇི་ཙམ་གྱིས་ང་རའི་བློ་ལ་ཡ་དེ་འདྲ་ཅིག་གི་ཉམས་མྱོང་དང་ཉམས་མྱོང་དེ་དང་འབྲེལ་ནས་ཆགས་སྡང་གི་བློའི་ཕ་གི་ཞེན་ཡུལ་སུན་ཕྱུང་ནས་ཁོ་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་འདི་སྒང་བློ་འདུག་སེ་སླེབས་ཡོང་དུས། ཆགས་སྡང་གི་བློ་དེ་ཡི་དེ་རང་བཞིན་གྱིས་ད་ཉུང་རུ་འགྲོ་ཡ། ཨེ་ནི་ཨན་ཕོ་སི་ཏེ་རྒྱ་མི་གུང་ཁྲན་གྱིས་ང་ཚོ་བོད་པ་ལ་ཡ་ཅིག་གི་སྡུག་སྟངས་སྤྱད་ནས་ཅིག་བོད་པ་མང་པོ་ད་སོ་སོ་རང་ཤི་རྒྱབ་དགོས་ཡ་གནད་དོན་མང་པོ་ཡོང་གི་ཡོད་རེད། དེ་ཡི་དེ་སྡུག་བསྔལ་མྱོང་མཁན་དེ་ཡི་དེ་ལ་ད་ལྷག་བསམ་སྙིང་སྟོབས་ལ་ཅིག་པའི་རྗེས་སུ་ཡི་རང་བྱེད་ཡ་དང་སྨོན་ལམ་རྒྱག་ཡ། ཨ་ནི་རྒྱ་མི་གུང་ཁྲན་ཚོ་ལ་ཆ་བཞག་ནས་ལྷག་པར་དུ་ཡ་ད་མ་རིག་པའི་གཞན་དབང་དུ་གྱུར་པའི་ད་དངོས་གནས་དྲང་གནས་ཀྱི་ལོ་ན་ཐུང་ཐུང་། མིག་རྒྱང་རིང་པོ་མ་མཐོང་མཁན་གྱི་ད་རྒྱ་མི་གུང་ཁྲན་གྱི་ལས་བྱེད་པ་དེ་ཡི་རིགས་སྙིང་རྗེ་བསམ་པ་ཅིག་གི་སྙིང་རྗེའི་བློ་དེ་ཤུགས་ཆེན་པོ་ཞིག་སླེབས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཅིག་ཆགས་སྡང་གི་བློ་དེ་ཡ་དེ་རང་བཞིན་གྱི་ཁོ་ཤུགས་ཆུང་རུ་འདུག་སུ་འགྲོ་བསྡད་ཡ་ཅིག་གི། སོང་ད་ད་བར་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་ཅིག་ཧུར་ཐག་བྱས་པ་ཡིན། ཨ་ནི་ལྷ་ཡི་རྣལ་འབྱོར་མང་པོ་སྟོན་གྱི་ཡོད་རེད་དེ། གཙོ་བོ་གཙོ་འདོན་གྱི་བྱེད་ཀྱི་མེད། གཙོ་འདོན་བྱས་ཏེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ག་རང་གཙོ་བོ་བསམ་བློ་བཏང་བསྡད་ཀྱི་ཡོད། Tashi Delek, Your Holiness. My name is Beck, and I'm truly honored for the chance to speak with you today. My question is about wealth inequality across the world, which I believe is one of the leading issues where the rich get richer while the poor continue to suffer. Your Holiness, my question is, to what extent is it morally acceptable to accumulate excess wealth when you could use that wealth to help alleviate the suffering of others? ད་དཔལ་འབྱོར་གྱི་ཐོག་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་སྐྱོ་པོ་དེ་ཡིན་ཏེ། དཔལ་འབྱོར་གྱི་གནས་སྟངས་ཡང་ཡག་རུ་བཏང་ནས། ང་དེ་ཡང་ད་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་སོ་ཤ་ལི་ཟིམ་ཟེར་དེ་ང་དགའ་པོ་ཞེ་དྲག་ཡོད། ཅིག་རེ་ཟུང་གིས་ཕྱུག་པོ་ཞེ་དྲག་བྱས་བསྡད། དབང་ཆ་ཟིན། དེ་ནོར་འཁྲུལ་རེད། ཁ་ད་མི་མང་དེ་ཡི་དེ་གི་ད་དབུལ་ཕོངས་ཀྱི་སྡུག་བསྔལ་དེ་ཡར་སེལ་ཡག་ལ་ང་ཚོ་ག་ཚོད་ཐུབ་ཐུབ་ཀྱི་ཅིག་གི་སྤྱི་ཚོགས་ཀྱི་བསམ་བློ་བཏང་ནས་འགྲོ་ཡག་དེ་ང་རའི་ངོས་ནས་ཆ་བཞག་ན་ང་སོ་ཤ་ལི་སི་ཊི་རེད། བྱས་ཙང་ད་དེ་གལ་ཆེན་པོ་རེད་ཤག། མང་ཚོགས་ལ་བསམ་བློ་བཏང་ཡག་དེ། ང་རང་ཚོས་ད་ཅིག་དཔེར་ན་ཅིག་ཚོང་པ་ཡིན་ནའི་འདྲ། ཨ་ནི་དཔལ་འབྱོར་གྱི་བདག་པོ་རུ་ཅིག་ཡིན་ནའི་བརྟེན་ས་དེ་མི་མང་ལ་བརྟེན་བསྡད་ཡོད་རེད་པ། Tashi Delek. Thank you so much for everything that you've done for the world and for coming and speaking with us here today. It is an honor for all of us to be here with you. My name is Brooke, and my question is, given that you have had an immense amount of pressure placed on you for your entire life, do you have advice for us as college students beginning to take on more and more responsibilities in our own lives? Thank you. ད་གང་ལྟར་དེ་རིང་ཁ་སང་དུས་ཚོད་དེ་དངོས་གནས་ཤིག་སོ་སོའི་ལུང་པ་དང་ཅིག་སོ་སོའི་ཁྱིམ་མཚེས། ཨ་ནི་སོ་སོའི་ནང་ཁྱིམ་དེ་འདྲ་ཅིག་གི་བསམ་བློ་གཏོང་ཡག་དེ་ད་དངོས་ཡོད་གནས་ཚུལ་ལ་རན་གྱི་མི་འདུག་བ། ད་སྤྱི་པའི་བསམ་བློ་གཏོང་ཡག་དེ་དངོས་ཡོད་གནས་ཚུལ་ལ་ད་རན་པ་ཅིག་རེད་ལ། ཨ་ནི་ཅིག་སོ་སོའི་མིང་བཟོས་པ་ད་མ་རེད་དེ། ཡིན་ནའི་བསམ་པ་རྣམ་དག་ཕྱི་གསལ་ནང་གསལ་གྱི་སྤྱི་དོན་སྒྲུབ་ད། ཨ་ནི་རང་ལ་ཡ་བསྟོད་བསྔགས་བྱེད་མཁན་དང་ཅིག་དགའ་མོས་བྱེད་མཁན་དེ་ཁོ་རང་ཤུགས་ཀྱིས་ད་ཡོང་ཡག་ཅིག་རེད་པ། གཞན་ཞིག་ཕྱི་ནང་སྡུག་པོ་དེ་འདྲ་ཟེར་བསྡད་པ་ཡིན་ན་དེ་རིང་ཁ་སང་གསར་འགྱུར་ག་རེ་ཡིན་ནའི་ཁོ་ཕྱི་གསལ་ནང་གསལ་ཡོང་གི་ཡོད་རེད། ཙང་དེ་འདྲ་ཡིན་དུས་ཙང་ནས་དེ་སྔ་ཅིག་གི་སྤྱི་ཚོགས་རྙིང་པའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་རྒྱབ་མདུན་ངོ་ལྐོག་བྱས་ནས་མི་ཚེ་སྐྱེལ་མཁན་ཡོད་རེད་དེ། ད་དེའི་དུས་ཚོད་དེ་ཡོད་རེད། ད་ང་རྟག་པར་རེ་ཞིག་དེ་བསམ་བློ་གཏང་གི། སེམས་ཅན་ཐམས་ཅད་ཟེར་ནས་ང་ཚོ་ཁའི་ནང་ལ་རྒྱུན་དུ་ཡོད་རེད་བ། ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སྡུག་བསྔལ་ཡོད་དོ་སྡུག་བསྔལ་དང་བྲལ་བར་གྱུར་ཟེར་ནས་ང་ཚོས་འདོན་པ་ག་དུས་བཏོན་ནའི་དེ་ཡོང་གི་ཡོད་རེད་བ། ད་ལག་ལེན་གྱི་ཐོག་ནས་ཨེ་ནི་ཅིག་སོ་སོའི་ལུང་པ། ཨེ་ནི་སོ་སོའི་རང་ཕྱོགས་དེ་འདྲའི་གི་ད་ལག་ལེན་གྱི་ཐོག་ནས་ཨེ་ནི་ང་ཚོ་རིང་ཐུང་རུ་འགྲོ་བསྡད་ཡ་དེ་འདྲའི་ད་དེ་བསྒྱུར་བཅོས་བཏང་ནས་ཁ་ནས་སེམས་ཅན་ཐམས་ཅད་ཟེར་ལབ་པ་ནང་བཞིན་གྱི་ད་གང་ལྟར་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་རང་དང་སྒོ་ཀུན་ནས་མཚུངས་པའི་སེམས་ཅན་ཐམས་ཅད་ལ་བདེ་བ་དང་ལྡན་པ་ཅིག་སྡུག་བསྔལ་དང་བྲལ་བ་ཅིག་ཨེ་ནི་དེ་འདྲ་ཅིག་གི་ད་བསམ་བློ་བཏང་ནས་བསམ་བློ་བཏང་བ་དང་ཆབས་ཅིག་སོ་སོ་ལག་ལེན་ངོ་མའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་གྱི་ད་བྱ་བ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད། ད་གང་ལྟར་སོ་སོ་སྲོག་ཡོད་དེ་མཁན་གཅིག་རེ་ཆགས་བསྡད་ཡོད་རེད། ད་དེའི་སྒོ་གསུམ་གྱི་ཅིག་གི་ད་ཆ་རྐྱེན་རོ་ག་རེ་ཡོད་པའི་ཐོག་ནས་ ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ད་དངོས་དང་བརྒྱུད་པའི་ཐོག་ནས་ཕན་པའི་ཨ་ནི་ག་སུ་ད་རྒྱུར་འགྲོ་བ་ཅིག་བྱ་གི་ཡིན་བསམ་པའི་སྙིང་སྟོབས་ཀྱིས་དམ་བཅའ་བཞག་ག་ཚོད་ཐུབ་ཐུབ་ཀྱིས་རང་གི་སྒོ་གསུམ་ཨ་ནི་དེ་པའི་གཞན་ཕན་ཁོ་ན་ལ་བསམ་བློ་བཏང་ནས་ཨ་ནི་ཅིག་འདུན་པ་རུ་སྐྱེས་པ་ཡིན་ན་ཡག་པོ་འདུག་ག། ནམ་རྒྱུན་ང་ཚོ་རྟག་པར་བཏོན་བསྡད་ཀྱི་ཡོད་རེད་པ། བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་བགྱི་ཕྱིར། དེང་ནས་ཕངས་པ་མེད་པར་གཏང་བར་བྱ། ད་འདི་སྨོན་ལམ་བརྒྱབ་བསྡད་ཡག་གི་ཚིག་འདི་དངོས་གནས་དྲང་གནས་ཀྱི་སེམས་ཀྱི་གཏིང་ནས་ད་ག་རང་ཅིག་གི་སེམས་ཤུགས་ཤིག་སྒྲིལ་ཡིན་ན་ཁོས་ཕན་གྱི་འདུག་ག།